ཇི་ལྟར་འཇིགས་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་གུས་ཕྱག་འཚལ། འོ་ལགས་སོ། ད་བོད་དོན་གླེང་སྟེགས་ཁང་གི་ཚོགས་གཙོ་ང་ཡི་གངས་ལྗོངས་ལགས་དང་། དེ་ག་ནང་བཞིན་གྱི་མཛད་རིམ་གཙོ་སྐྱོང་བ་ཁྱེད་རང་མཐར་ཕྱིན་ལགས། ཨ་ནི་རྒྱུན་ལས་རྣམ་པ། ས་ཕྱོགས་གང་སར་བཞུགས་པའི་གི་སྐྱ་སེར་ཕོ་མོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་གོང་དུ་རྣམ་པ་ཚོ་གིས་གསུངས་པ་ནང་བཞིན་གྱི་རེད། ད་ང་དེ་རིང་དེའི་ནང་ལ་བཅར་ནས་ཨ་ནི་ཡ་གཙོ་བོ་དེ་ནང་པའི་གི་སེམས་ཁམས་རིག་པའི་སྐོར་ལ་ཏོག་ཙམ་ཅིག་ཞུ་ཡ་རེད། ད་དེ་ཡང་ད་དང་པོ་ཅིག་ལེ་ཚན་གསུམ་འདྲ་ཅིག་ཐོག་ནས་མར་ཞུས་ན་དྲན་སོང་། ད་དང་པོ་དེ་ཤེས་བྱ་སྤྱིའི་སྒྲོམ་གཞི་ཅིག་རོབ་ཙམ་ཅིག་ཞུ་ཡ་ཅིག་དང་། ད་གཉིས་པ་དེ་ལ་སེམས་ཁམས་ཀྱི་སྐོར། ད་བྱེ་བྲག་ཏུ་བཤད་པ་ཟེར་ནས་ད་ང་ཚོ་ནང་པའི་སེམས་ཁམས་རིག་པའི་སྐོར་དེ་དེ་ཆེས་གང་ཅི་ཅི་འདྲ་བོ་ཅིག་ཞུ་ཡ་དང་། ད་མཇུག་ཏུ་བཟང་སྤྱོད་ཀྱི་སྐོར་མདོར་བསྡུས་ཏེ་ཨ་ནི་བཤད་པ་ཟེར་ནས། འོ་དེ་འདྲའི་གི་ད་ས་བཅད་རིམ་པ་གསུམ་འདྲ་བོ་ཅིག་ཐོག་ནས་མར་ཞུ་ཡ་གི་གྲ་སྒྲིག་ཅིག་བྱས་ཡོད། དེ་ཡིན་དུས་ཙམ་པ་ལ་ད་དང་པོ་ཤེས་བྱ་སྤྱིའི་སྒྲོམ་གཞི་ཟེར་དེ་ག་འདྲས་ཅིག་རེད་ཟེར་ན། ཨ་ནི་ད་སྤྱི་ཡོངས་ཀྱི་ང་ཚོ་ཤེས་བྱ་ཟེར་གྱི་ཡོད་པ། ད་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཚུར་ཅིག་བསྡུས་བཞག་པ་ཡིན་ན། ད་འགྱུར་བ་འགྲོ་ཡ་མེད་མཁན་གྱི་རྟག་པའི་གི་ངོ་བོ་གནས་བསྡད་མཁན་གྱི་སྡེ་ཚན་གཅིག་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་མཁན་གྱི་མི་རྟག་པའི་གི་ངོ་བོ་གི་སྡེ་ཚན་གཅིག་འོ་སྡེ་ཚན་དེ་འདྲའི་གཉིས་ཀྱི་ནང་ལ་བསྡུས་འགྲོ་གི་ཡོད་རེད། དེ་ཙམ་པ་དེ་ཤེས་བྱ་སྤྱིའི་སྒྲོམ་གཞི་ཆེན་པོ་གཅིག་ད་གཉིས་ཆགས་བསྡད་ཡོད་རེད། ད་འགྱུར་བ་འགྲོ་ཡ་མེད་མཁན་གྱི་རྟག་པའི་ངོ་བོའི་གི་རང་བཞིན་དེ་ད་ང་ཚོ་ལ་གནས་སྐབས་ཕན་གནོད་འབྲེལ་བ་གང་མེད་དུས་ཙམ་པ་ལ་དེ་ཞུ་མི་དགོས་པ་བྱས། ད་མི་རྟག་པའི་ངོ་བོའི་གི་རང་བཞིན་ཡིན་མཁན་དེ་ལ་ཡང་ཕར་དབྱེ་བ་འདྲ་བོ་ཕྱེ་འོང་དུས་ཙམ་པ་ལ་སྡེ་ཚན་ཆེན་པོ་གསུམ་གྱི་ནང་ལ་བསྡུས་ཏེ་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ད་གཟུགས་ཀྱི་སྡེ་ཚན་གཅིག་ཨ་ནི་ཡང་ཤེས་པའི་གི་སྡེ་ཚན་གཅིག་གཟུགས་དང་ཤེས་པ་གཉིས་གང་ཡང་མ་ཡིན་པའི་ལྡན་མིན་འདུ་བྱེད་ཀྱི་སྡེ་ཚན་གཅིག་ཟེར་ནས། དེ་འདྲའི་གི་ད་སྡེ་ཚན་ཆེན་པོ་གསུམ་ནང་ལ་བསྡུས་བཞག་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དང་པོ་གཟུགས་ཀྱི་སྡེ་ཚན་ཟེར་དེ། སྤྱིར་བཏང་གི་ང་ཚོ་ནང་པའི་གི་གཞུང་ནང་ལོགས་ལ་གཟུགས་ཀྱི་ངོ་བོ། གཟུགས་ཀྱི་དབྱེ་བ། ཨ་ནི་གཟུགས་ཀྱི་ད་ཕྲ་རགས་འདྲ་མི་འདྲ་དེ་འདྲའི་མང་པོ་ཞེ་པོ་ཅིག་དགའ་སྤྲོ་ཞིབ་ཚ་བོ་ཅིག་གསུངས་ཡོད་རེད། ཡིན་ན་ཡང་དེ་ལས་ཞིབ་ཚ་བ་དེ། ཚན་རིག་པ་ཁོང་ཚོ་གིས་ད་གཟུགས་ཀྱི་རྣམ་གཞག་གི་སྐོར་ལ་ད་ཞིབ་ཚ་བ་ཅིག་གསུངས་བཞག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་ཙམ་པ་ལ་ད་སྤྱིར་བཏང་གི་ང་ཚོ་གཟུགས་ཀྱི་སྐོར་དེ་དེ་རིང་དམིགས་བསལ་གྱི་ཞིབ་ཚ་བོ་དང་རྒྱ་ཆེ་རྒྱས་པོ་དེ་ཞུ་མི་དགོས་པ་ཅིག་ཞུ་ཐུབ་ཡ་དེ་དེ་རིང་ཡོད་མ་རེད། ད་དེ་ནས་གཉིས་པ། སྡེ་ཚན་གཉིས་པ་ཟེར་ན་མི་འདུག་ད་ཤེས་པའི་གི་སྡེ་ཚན་ནི་རེད། ད་དེ་ང་ཚོ་སྤྱིར་ནང་པའི་གི་གཞུང་། བྱེ་བྲག་ཏུ་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་གྱི་ནང་ལོགས་ལ་ད་ཤེས་པའི་གི་རྣམ་གཞག་དེ་ད་རྒྱ་ཆེན་པོ་གཏིང་ཟབ་པོ་ཞིབ་ཚ་པོ་ཞེ་པོ་ཡོད་བསྡད་ཡ་ཅིག་རེད། ད་དེང་སང་འཛམ་བུ་གླིང་དེའི་ནང་ལ་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཚན་རིག་པ་ཁོང་ཚོ་མང་པོ་ཅིག་ཡོད་རེད་དེ། དེ་ཚོ་སུ་གཅིག་གིས་དེ་ཤེས་མེད་པ་ཅིག་རྒྱ་ཆེན་པོ་གཏིང་ཟབ་པོ་དེ་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་ནང་ལ་ཡོད་བསྡད་ཡ་ཅིག་རེད། ད་དེ་ངས་སྡེ་ཚན་ཟེར་ན་མི་འདུག་ས་བཅད་གཉིས་པ་ནང་ལ་དེའི་སྐོར་ལ་དེ་ཞུ་ཡ་བྱས། ད་གསུམ་པ་དེ་ཨ་ནི་ལྡན་མིན་འདུ་བྱེད་ཀྱི་སྐོར་ཟེར་དེ་རེད། ད་ལྡན་མིན་འདུ་བྱེད་ཟེར་དུས་ཙམ་པ་ལ་དེ་ནི་གཟུགས་མ་ཡིན་པ། ཤེས་པ་མ་ཡིན་པ། ད་ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་ནས་འགྲོ་བ་ཡིན་མཁན་དེ་འདྲའི་གི་སྡེ་ཚན་གསུམ་པ་ཅིག་ཡོད་དེ་རེད། ད་དཔེར་ན་ང་ཚོས་དུས་ཟེར་སྦྱོར་བ། ལོ་དང་། ཟླ་བ་དང་། ཞག་དང་། ཆུ་ཚོད་དང་སྐར་མ་ཟེར་ཡ་དེ་ཚོ་དེ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་དེ་མི་རྟག་པའི་ངོ་བོ་ཅིག་ཡོད་རེད་དེ། གཟུགས་རེད་ཡོད་མ་རེད། ཤེས་པ་རེད་ཡོད་མ་རེད། དེ་འདྲའི་ཙམ་པ་ལ་དེ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་སྡེ་ཚན་གསུམ་པ་ལྡན་མིན་འདུ་བྱེད་ཟེར་དེ་ཆགས་ནས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོའི་མི་དང་ཁྱི་དང་རྟ་ཟེར་མཁན་དེ་འདྲའི་གང་ཟག་དེ་ཚོ་ཡང་ལྡན་མིན་འདུ་བྱེད་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་ག་འདྲས་ཅིག་རེད་ལབ་ན། སྤྱིར་བཏང་ང་ཚོའི་མི་ལ་གཟུགས་ཡོད་རེད། ཡིན་ན་ཡང་གཟུགས་མ་རེད། ཤེས་པ་ཡོད་རེད། ཡིན་ན་ཡང་ཤེས་པ་མ་རེད། དེ་ག་ནང་བཞིན་གྱི་ཁྱི་དང་རྟ་ལ་སོགས་པའི་དེ་ཚོ་ལ་ཡང་གཟུགས་ཡོད་རེད། ཡིན་ན་ཡང་གཟུགས་མ་རེད། ཤེས་པ་ཡོད་རེད་དེ་ཤེས་པ་མ་རེད། ད་དཔེར་ན་ང་ཚོ་ལ་ལག་པ་ཡོད་རེད་དེ་ང་ཚོ་ལག་པ་མ་རེད་བ། ང་ཚོ་ལ་མགོ་ཡོད་རེད་དེ་ང་ཚོ་མགོ་མ་རེད་བ། འོ་དེ་དཔེ་དེ་ནང་བཞིན་འདྲ་བོ་ཅིག་བྱས་ནས། ཨ་ནི་མི་དང་ཁྱི་ཟེར་དེ་ཚོ་འདི་ལ་གཟུགས་དང་ཤེས་པ་ཡོད་ན་ཡང་གཟུགས་དང་ཤེས་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙམ་པ་ལ་སྡེ་ཚན་གསུམ་པ་ལྡན་མིན་འདུ་བྱེད་ཀྱི་སྐོར་ཟེར་དེ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ངས་ཤེས་བྱ་སྤྱི་ཡི་སྒྲོམ་གཞི་ཟེར་དེ། སྤྱིར་བཏང་གི་སྒྲོམ་གཞི་རྟག་པ་དང་མི་རྟག་པའི་གཉིས་བྱས། མི་རྟག་པ་གི་ནང་ལོགས་ལ་ཡང་གཟུགས་དང་ཤེས་པ་ལྡན་མིན་འདུ་བྱེད་གསུམ་གྱི་ད་དེ་སྒྲོམ་གཞི་དེ་རེད། ད་དེ་གི་ནང་ལོགས་ལ་མ་འདུས་པའི་གི་ཨ་ནི་ང་ཚོ་དངོས་པོ་ཟེར་ན་འདྲ། མི་རྟག་པའི་ཟེར་ན་འདྲ། དེ་ནི་ཅི་ཡང་ཡོད་མ་རེད་ཟེར་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཤེས་བྱ་སྤྱི་ཡི་སྒྲོམ་གཞི་རོབ་ཙམ་གྱིས་འོ་དེ་འདྲ་ཅིག་ཡིན་ཟེར་ནས་ཡང་དང་པོ་དེ་ཞུ་ཡ་ཡིན། ད་སྡེ་ཚན་གཉིས་པ། ནང་པའི་སེམས་ཁམས་རིག་པ་བྱེ་བྲག་ཏུ་བཤད་པ་ཟེར་དེ་རེད། ད་དེ་ལ་དང་པོ་ཞུ་ཡ་ཅིག་ལ་ཨ་ནི་ང་ཚོ་ལ་ད་གལ་ཆེན་པོ་གི་ད་ཅ་ལག་ཟེར་ན་མི་འདུག་དངོས་པོ་ཟེར་ན་མི་འདུག་གཉིས་ཡོད་རེད། ང་ཚོ་གི་ཕུང་པོ་ཟེར་ན་འདྲ། ང་ཚོ་གི་གཟུགས་པོ་ཟེར་ན་འདྲ། དེ་བྱས། ཨ་ནི་ང་ཚོ་གི་ཤེས་པ། དེ་འདྲའི་ང་ཚོ་གི་ཕུང་པོ་དང་ང་ཚོ་གི་ཤེས་པ། ང་ཚོ་གི་གཟུགས་དང་ང་ཚོ་གི་ཤེས་པ། འོ་དེ་གཉིས་པོ་དེ་ད་ང་ཚོ་ལ་སོ་སོ་གི་བདག་དབང་ཡོད་མཁན། སོ་སོ་གི་ཐུན་མོང་མ་ཡིན་པའི་གི་གལ་ཆེན་པོ་གི་ད་མི་རེ་རེ་ལ་དངོས་པོ་དེ་འདྲའི་གཉིས་ཡོད་རེད། ད་དེའི་ནང་ནས་ད་ང་ཚོ་གཟུགས་པོ་ཟེར་དེའི་སྐོར་ལ་ད་དེང་སང་འཛམ་བུ་གླིང་མི་ཕལ་མོ་ཆེ་གིས་ཨ་ནི་སོ་སོའི་གཟུགས་པོ་ལ་དོ་སྣང་བྱེད། གཟུགས་པོ་སོ་སོའི་གཟུགས་པོ་ལ་སྦྱོང་བརྡར་བྱེད། ཨ་ནི་འཕྲོད་བསྟེན་བྱེད། ཨ་ནི་དེ་མ་ཟད་པའི་གི་འཛམ་བུ་གླིང་གི་ཨ་ནི་གཟུགས་པོའི་གི་འཕྲོད་བསྟེན་གྱི་སྐོར་ལ་ཨ་ནི་སློབ་ཚན་ཡོད་པ། ཨ་ནི་དེའི་སྐོར་ལ་ཨ་ནི་སྨན་ཁང་དང་ད་དེ་ནས་འདྲ་མི་འདྲ་གི་ད་གཟུགས་པོའི་གི་སྐོར་ལ་ད་དོ་སྣང་ཞེ་པོ་ཅིག་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ང་ཚོ་གི་གལ་ཆེ་ཤོས་གཉིས་པ་དེ་ད་སེམས་ཁམས་ཟེར་ན་མི་འདུག་ང་ཚོ་གི་ཤེས་པ། ང་ཚོ་གི་སེམས། ད་དེ་གསུམ་གྱི་སྐོར་དེ་ལ་ཨ་ནི་དོ་སྣང་བྱེད་མཁན་དཔེ་ཉུང་ཉུང་། འཛམ་བུ་གླིང་འདི་གི་ནང་ལོགས་ལ་མི་ཕལ་མོ་ཆེ་གིས་ཨ་ནི་སོ་སོའི་གི་སེམས་དང་སོ་སོའི་གི་ཤེས་པ་ཟེར་དེ་ལ་བདག་པོ་བྱེད་མཁན་དང་དོ་སྣང་བྱེད་མཁན་དང་དེའི་སྐོར་ལ་འཕྲོད་བསྟེན་བྱེད་མཁན་ཟེར་དེ་དཔེ་ཉུང་ཉུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་དེ་བྱུང་ནས་འགྲིག་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོའི་གཟུགས་པོ་དེ་གལ་སྲིད་བདེ་ཐང་ཡོད་པ་ཡིན་ན་ཡང་། ནང་གི་སེམས་ཁམས་ཀྱི་སྐོར་དེ་བདེ་བོ་ཅིག་མེད་པ་ཡིན་ན། ཕྱི་ལོགས་ཀྱི་གཟུགས་པོ་དེ་བདེ་ཐང་ཡོད་ན་ཕན་གྱི་ཡོད་མ་རེད། ཕྱི་ལོགས་ཀྱི་གཟུགས་པོ་དེ་དང་ནང་གི་སེམས་ཁམས་གཉིས་དེ་ཤུགས་ཆེ་ཆུང་འདྲ་ཕར་བསྡུས་པ་ཡིན་ན། ནང་གི་སེམས་ཁམས་སྐོར་དེ་ཤུགས་ཆེ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟའི་འཛམ་བུ་གླིང་འདི་ཡི་ནང་ལོགས་ལ་ད་སེམས་ཁམས་ཀྱི་སྐོར་ལ་དཀའ་ངལ་ཞེ་པོ་ཅིག་འཕྲད་དེ་ཡ། དེ་ཡང་དམིགས་བསལ་དུ་ཨ་ནི་ཡར་ཐོན་རྒྱལ་ཁབ་ནུབ་ཕྱོགས་པ། ཨ་ནི་ཤེས་ཡོན་ཡོད་ཟེར་མཁན། དཔལ་འབྱོར་ཡོད་ཟེར་མཁན་དེ་ཚོའི་སྐོར་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ད་ང་ཚོས་གསལ་པོ་ཅིག་མཐོང་བསྡད་ཡ་དེ་འདྲ་ཅིག་རེད། ད་དེ་ག་འདྲ་ཟེར་ནས་བྱུང་བ་རེད་ཟེར་ཙམ་པ་གཙོ་བོ་དེ་ང་ཚོ་སེམས་ཁམས་སྐོར་དང་ཨ་ནི་ད་ལྟ་བཤད་བསྡད་ཡ་གི་ཤེས་པའི་སྐོར་དེ་ལ་དོ་སྣང་མ་བྱས་པ་དང་དེའི་སྐོར་ལ་སློབ་སྦྱོང་དང་སྦྱོང་བརྡར་མ་བྱས་པའི་དེའི་རྐྱེན་གྱིས་ཅིག་ཡོང་གི་ཡོད་རེད་ཟེར་ཡ་དེ་འོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དེ་རིང་གཙོ་བོ་ཞུ་དགོས་ཡ་ཅིག་དེ། ད་ང་ཚོ་དང་པོ་དང་པོ་དེ་ང་ཚོ་ཤེས་པ་ཟེར་དེ་ག་རེ་རེད། ཨ་ནི་སེམས་ཟེར་དེ་ག་རེ་རེད་ཟེར་དེ་ད་དེའི་སྐོར་ལ་ང་ཚོ་དོ་སྣང་མང་ཙམ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་བོད་བརྒྱུད་ནང་བསྟན་ནང་པ་སངས་རྒྱས་པའི་གི་གཞུང་ནང་ལ་གསུངས་བཞག་མཁན་གྱི་ད་དང་པོ་ཤེས་པ་ཟེར་དེ་གི་ངོ་བོ་འདྲ་བོ་དེ་ག་འདྲས་ཅིག་རེད་ལབ་ཡིན་ན། ད་གཟུགས་ལས་འདས་པ། གཟུགས་མ་ཡིན་པ། དེའི་སྒང་ལ་ཨ་ནི་གསལ་ཞིང་རིག་པ། གསལ་ཞིང་རིག་པ་ཟེར་དུས་དཔེ་དེ་གསལ་བོ་འདྲ་བོ་ཅིག་ཡིན་པ་དང་། ཨ་ནི་རིག་པ་ཟེར་དུས་ཡུལ་མཐོང་བའི་གི་ཡུལ་རིག་པ་དང་ཡུལ་མཐོང་བའི་གི་ནུས་པ་ཡོད་མཁན། འོ་དེ་འདྲའི་ཅིག་ལ་ཨ་ནི་གསལ་ཞིང་རིག་པ། དེ་ཡང་ཨ་ནི་གཟུགས་ལས་འདས་པ། འོ་དེ་འདྲའི་ཅིག་ད་ཤེས་པའི་གི་ངོ་བོ་དེ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་གི་སྐོར་དེ་ད་ཚན་རིག་པ་ལ་གིས་ད་ཤེས་ཀྱི་ཡོད་མ་རེད། ཚན་རིག་པ་ཁོང་ཚོ་གི་ཤེས་པ་དེ་ཁོང་ཚོ་གི་ཨ་ནི་ དཔྱད་པ་བྱེད་སའི་གི་ཡུལ་ལས་འདས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙམ་པ་ཁོང་ཚོ་གི་དེའི་སྐོར་ལ་ཞེ་དྲག་ཅིག་བཤད་ཡ་ཡོད་མ་རེད། སྤྱིར་བཏང་ཁོང་ཚོ་ཅིག་བཤད་ཤེས་ཀྱི་རེད་དེ། ཚང་མ་གི་ཨ་ནི་ཀླད་པ་གི་རྫས། ཀླད་པ་གི་རྩ་དེ་ཚོ་སྒང་ལ་འགྲོ་བསྡད་ཡ་ཅིག་མ་གཏོགས། ང་ཚོ་ནང་པའི་གཞུང་ནས་བཤད་བསྡད་མཁན་གྱི་ཨ་ནི་ཤེས་པ་དང་སེམས་ཟེར་དེ་ཚོ་སྐོར་ལ་ཏག་ཏག་ཅིག་འགྲོ་གི་ཡོད་མ་རེད། འོ་དེ་ཅིག་ད་དེ་ནས་ང་ཚོའི་ཤེས་པ་ཟེར་དེ་ད་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། ད་ཚང་མ་ང་ཚོ་དེ་རིང་ཞུ་ཐུབ་ཡ་ཟེར་ནས་ཡོད་མ་རེད། ད་དེའི་ནང་ནས་ང་ཚོ་གལ་ཆེ་ཤོས་འདྲ་བོ་ཅིག་གཉིས་ཕར་བཤད་པ་ཡིན་ན། ཨ་ནི་ཤེས་པ་དེ་ལ་ཕར་དབྱེ་བ་ཕྱེ་འོང་དུས། ཨ་ནི་སེམས་དང་སེམས་བྱུང་ཟེར་མཁན་གྱི་གཉིས་ཕྱེ་ཡོད་རེད། སེམས་དང་སེམས་བྱུང་ཟེར་མཁན་གྱི་གཉིས། ད་དེ་ག་འདྲས་ཟེར་ནི་རེད་ལབ་ན། ད་དཔེར་ན་ཟེར་བ། ང་ཚོ་ལས་ཁུངས་ཆེན་པོ་འདྲ་བོ་ཅིག་གི་དཔེ་བཞག་པ་ཡིན་ན། ལས་ཁུངས་དེ་གི་གཙོ་འཛིན་འདྲ་བོ་ཅིག་ཡོད་པ་ཅིག་ཨ་ནི་དེ་གི་འོག་ལ་ཨ་ནི་ཚོགས་གཞོན། ཨ་ནི་དྲུང་ཡིག་དངུལ་གཉེར། ཨ་ནི་རྩིས་པ། དེ་ནས་མར་ཅིག་ཐབ་ཚང་ནང་ལ་ཞལ་ལག་བཟོ་མཁན། ཨ་ནི་གད་འགྱིད་མཁན་ལ་སོགས་པའི་གི་ད་ལས་བྱེད་པ་མང་པོ་ཅིག་ཡོད་རེད་བ། འོ་དེའི་ནང་བཞིན་འདྲ་བོ་ཅིག་བྱས་ནས་སེམས་དེ་ཨ་ནི་སེམས་དེ་དེ་འདྲ་བོ་ཅིག་སྤྱི་ཁྱབ་ཀྱི་འགན་འཛིན་འདྲ་བོ་ཅིག་བྱས། ད་སེམས་བྱུང་དེ་ཚོ་འདི་དེ་གཤམ་འོག་གི་ལས་ཀ་བྱེད་མཁན་གྱི་ད་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་དྲུང་ཡིག་དང་རྩིས་པ་ལ་སོགས་པའི་གི་ལས་ཀ་བྱེད་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་འདྲ་ཟེར་ནི་རེད་ལབ་དུས་ཙམ་པ་ལ། ཨ་ནི་སེམས་ཟེར་ཡ་དེ་སྤྱི་ཡོངས་ཀྱི་སྤྱི་ཁྱབ་འགན་འཛིན་འདྲ་བོ་ཅིག་བྱས། དེ་གཙོ་བོ་དེ་བྱས། གཙོ་བོ་འདྲ་བོ་ཅིག་བྱས། ཨ་ནི་སེམས་བྱུང་དེ་ཚོ་ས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 ོ་ལ་ཐུན་མོང་མ་ཡིན་པའི་གི་ལས་ཀ་རེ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 ་ཡོད་རེད། ད་དཔེར་ན་ཨ་ནི་དྲུང་ཡིག་ཡིན་ན་དྲུང་ཡིག་ཁོ་རང་གི་ཐུན་མོང་མ་ཡིན་པའི་ལས་ཀ་གཅིག་རྩིས་པ་ཡིན་ན་རྩིས་པ་དེ་གི་ཐུན་མོང་མ་ཡིན་པའི་ལས་ཀ་རེ་རེ་ཡོད་རེད་བ། དེའི་ནང་བཞིན་གྱི་ང་ཚོའི་གི་སེམས་བྱུང་དེ་ཚོ་རེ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 ་ལ་ཐུན་མོང་མ་ཡིན་པའི་གི་བྱེད་ལས། ཐུན་མོང་མ་ཡིན་པའི་གི་ལས་ཀ་རེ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 ་ཡོད་རེད། ད་དེ་ཚོ་སྐོར་དེ་ང་ཚོ་གི་ཞིབ་ཚགས་པོའི་ཐོག་ནས་སློབ་སྦྱོང་བྱེད་དགོས་པ་དང་ངོས་ཟིན་དགོས་པ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཞུ་ཡ་གཅིག་རེད། ད་སེམས་བྱུང་དེ་ལ་ཕར་དབྱེ་བ་འདྲ་ཕྱེ་བཞག་པ་ཡིན་ན། སེམས་བྱུང་51ཟེར་དེ་འདྲའི་གི་དབྱེ་བ་ཕྱེ་ཡོད་རེད། ད་ཡིན་ན་ཡང་ང་ཚོ་སེམས་བྱུང་51ཚང་མ་ལོ་དེ་རིང་ཞུ་ཐུབ་ཡ་ཟེར་ནས་གལ་ཡོད་མ་རེད། ད་དེའི་ནང་ནས་ང་ཚོ་ལ་གལ་ཆེ་ཤོས་ཀྱི་རིགས་ཁ་ཤས་དེ་ངས་ཞུ་ཡ་ཡིན། དེ་ནས་སེམས་བྱུང་སྤྱིར་བཏང་གི་རིགས་གཅིག་དེ་ཨ་ནི་ད་སེམས་བྱུང་གི་བསྡུ་བ་ཤོག་དེ་ཚོ་འདི་ཡ་མངོན་དུ་བྱེད་པ་དང་དེ་ཚོ་ཤུགས་ཆེ་ཡ་དེ་ཡ་སླེབས་དུས་ཙམ་པ་ལ་ང་ཚོ་སེམས་ལ་དཀའ་ངལ་འཕྲད་ཡོང་བ། འཕྲད་ཡོང་ཡ། དེ་གི་ལྡོག་ཕྱོགས་སེམས་བྱུང་ཡལ་བ། དེ་ཚོ་དེ་ཨ་ནི་ཡང་མངོན་དུ་གྱུར། དེ་ཚོ་ཤུགས་ཆེན་པོ་ཆགས་པ་ཡིན་ན་ཨ་ནི་ང་ཚོ་སེམས་ལ་ཞི་བདེ་སྤྲད་ཡོང་ཡ། འོ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་གི་ང་ཚོ་ནང་པའི་སེམས་ཁམས་རིག་པ་ཟེར་ནས་སེམས་ཁམས་ཀྱི་སྐོར་ལ་ད་སློབ་སྦྱོང་བྱས་ནས་ཨ་ནི་དེ་ཚོ་འདི་ཡག་པོ་ཅིག་སྦྱོང་བརྡར་སྤྲད་ནས་ཨ་ནི་སེམས་བྱུང་བསྡུ་བ་ག་རེ་ཡིན་པ། སེམས་བྱུང་ཡལ་བ་ག་རེ་ཡིན་པ། དེ་ཚོ་འདི་ཡག་པོ་ཅིག་ངོ་འཕྲོད་པ་ཡིན་ན། ཨ་ནི་སེམས་བྱུང་བསྡུ་བ་དེ་ཚོ་འདི་ཡར་མངོན་དུ་བྱེད་འོང་དུས་ཙམ་པ་ལ་ལམ་སང་ངོ་འཕྲོད་ནས་དེ་མར་ཤུགས་ཆུང་རུ་བཏང་དུ་ལྟ་ཡ། སེམས་བྱུང་ཡལ་བ་དེ་ཚོ་འདི་ཨ་ནི་ཤུགས་ཆེ་རུ་བཏང་དུ་ལྟ་ཡ། ད་འདི་དཔེ་མ་སྲིད་པའི་གི་གལ་ཆེན་པོ་ཡོད་རེད། སེམས་ཁམས་ཀྱི་སྦྱོང་བརྡར་ཟེར་ན་མི་འདུག་སེམས་ཁམས་ཀྱི་འཕྲོད་བསྟེན་ཟེར་ན་མི་འདུག་འོ་ད་དེ་ཆགས་ཀྱི་ཡོད་རེད། ད་དཔེར་ན་ཨ་ནི་ཁང་པ་འདྲ་བོ་གཅིག་གི་ནང་ལོགས་ལ་ཨ་ནི་ཡ་གྲང་མོ་དེ་ཤུགས་ཆེ་རུ་ཡར་སླེབས་འོང་དུས་ཙམ་པ་ལ་ཚ་པོ་དེ་མར་ཤུགས་ཆུང་རུ་འགྲོ་ཡ། ཨ་ནི་ཚ་པོ་དེ་ཤུགས་ཆེ་རུ་འགྲོ་དུས་གྲང་མོ་དེ་ཤུགས་ཆུང་རུ་འགྲོ་ཡ་དེ་ཁོ་ཆོས་ཉིད་རང་བཞིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་གྱི་སེམས་བྱུང་བསྡུ་བ་གི་རིགས་དེ་ཤུགས་ཆེ་རུ་ཡར་སླེབས་དུས་ཙམ་པ་ལ་སེམས་བྱུང་ཡལ་ཤོག་དེ་ཤུགས་ཆུང་རུ་མར་འགྲོ་ཡ། སེམས་བྱུང་ཡལ་ཤོག་དེ་ཤུགས་ཆེ་རུ་འགྲོ་དུས་སེམས་བྱུང་བསྡུ་བ་ཤོག་དེ་ཤུགས་ཆུང་རུ་མར་འགྲོ་ཡ་དེ་ཡང་དངོས་པོའི་གཤིས། དངོས་པོའི་གི་ཆོས་ཉིད་རང་བཞིན་འདྲ་བོ་ཆགས་བསྡད་ཡོད་རེད། དེ་ཚོ་འདི་ཆོས་ལུགས་དང་དམིགས་བསལ་གྱིས་འབྲེལ་དགོས་ཀྱི་ཡོད་མ་རེད། ད་དེ་ཚོ་འདི་སེམས་ཀྱི་ཚན་རིག་ཟེར་དེ་དེ་ཆགས་ཀྱི་ཡོད་རེད། ད་དེ་ཆོས་ཁས་ལེན་པ་དང་མི་ལེན་པ་སུ་གི་ཡིན་ན་ཁས་ལེན་ཐུབ་ངེས་ཀྱི་རྣམ་གཞག་ཁས་ལེན་ཐུབ་ངེས་ཀྱི་རང་བཞིན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ནང་པའི་གི་སེམས་ཁམས་རིག་པ་ཟེར་དེ་དཔེ་ཧང་སང་ཡ་ནས་དེང་སང་གི་སྤྱི་ཚོགས་ནང་ལོགས་ལ་དགོས་མཁོ་ཆེན་པོ་ཅིག་ཆགས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་རེད། ད་དེའི་ནང་ནས་ད་དཔེ་མཚོན་ཁ་ཤས་ཅིག་ཞུས་པ་ཡིན་ན། ད་ང་ཚོ་དང་པོ་དེ་སེམས་བྱུང་བསྡུ་བ་ཤོག་ནས་སྡུག་ཤོས་འདྲ་བོ་དེ་ད་ང་ཚོ་མ་རིག་པ་ཟེར་ཡ་དང་མཚམས་མཚམས་ལ་མི་ཤེས་པ་ཟེར་ཡ་དེ་རེད། ད་མི་ཤེས་པ་ཟེར་ད་དེ་གི་ ཨ་ནི་ང་ཚོ་སེམས་ཀྱི་དཀའ་ངལ། ལུས་ཀྱི་དཀའ་ངལ་ཚང་མ་ལ་བཟོ་མཁན་དེ་སེམས་བྱུང་མ་རིག་པ་ཟེར་གྱི་ཡོད་རེད། དེ་གིས་ལས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། མ་རིག་པ་མི་ཤེས་པ་ཟེར་དེ་གིས་ཆོས་དེ་ཚོ་གི་གནས་སྟངས་ག་རེ་ཡིན་པ་དེ་ཤེས་བཅུག་གི་ཡོད་མ་རེད། ཆོས་དེ་ཚོ་གནས་སྟངས་ཇི་ལྟ་བ་བཞིན་དུ་མ་ཤེས་པའི་དབང་གིས་ཨ་ནི་དེ་ལ་ཨ་ནི་ང་ཚོ་གི་ག་ལབ་དགོས་རེད། ནོར་འཁྲུལ་བཟོ་གི་ཡོད་རེད། ལྟ་སྟངས་མི་འདྲ་བ་ཅིག་ལྟ། དེའི་སྒང་ལ་ལུས་ངག་གི་བྱ་བ་སྡུག་ཅག་དེ་འདྲའི་ཐོན་ནས་ཨ་ནི་ང་ཚོ་ནོར་འཁྲུལ་མང་པོ་བཟོ་གི་ཡོད་རེད། ནོར་འཁྲུལ་བཟོ་བ་དེ་ལ་བརྟེན་ནས་ཨ་ནི་འཕྲལ་དང་ཕུགས་ལ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་དེ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་མདོར་བསྡུས་ནས་ཅིག་ཞུས་པ་ཡིན་ན། ང་ཚོ་དཀའ་ངལ་དང་སྡུག་བསྔལ་དེ་ཚོ་ཚང་མ་དེ་ག་ནས་བྱུང་པ་རེད་ཟེར་ལབ་པ་ཡིན་ན། མི་ཤེས་པ་ལ་བརྟེན་ནས་བྱུང་བ་རེད། མ་རིག་པ་ལ་བརྟེན་ནས་བྱུང་བ་རེད་ཟེར་ནས། འོ་ད་དེ་ལན་རྒྱབ་དགོས་ཡ་དེ་ཆགས་བསྡད་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་མ་རིག་པ་དང་མི་ཤེས་པ་ཟེར་ཡ་དེ་གིས་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་བཟོ་མཁན་དེ་དེ་ཡིན་པ་ཡིན་ན། དེ་ཕར་ག་འདྲ་ཟེར་ནས་མེད་པ་བཟོ་དགོས་ཀྱི་ཡོད་རེད། ཨ་ནི་དེ་མེད་པ་བཟོ་བའི་གི་ཐབས་ཤེས་ཐབས་ལམ་ག་རེ་ཡོད་རེད་ཟེར་ལབ་ན། ད་དེ་མེད་པ་ཤོག་ཟེར་ནས་སྨོན་ལམ་འདྲ་བོ་བརྒྱབ་བསྡད་ན་ཕན་གྱི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར་ན། དེ་གི་ལྡོག་ཕྱོགས། ཨ་ནི་ཤེས་པ། ཡང་ན་ཤེས་རབ་ཟེར་དེ་ཡར་རྒྱས་བཏང་དུ་གཏང་དགོས་ཡོད་རེད། ང་ཚོས་ཤེས་རབ་ཡར་རྒྱས་བཏང་བ་ཡིན་ན། ཤེས་རབ་ཟེར་དེ་གིས་ཡུལ་ལ་དཔྱད་པ་བྱེད། ཡུལ་གྱི་གནས་སྟངས་ཇི་ལྟ་བ་བཞིན་དུ་ཤེས་ཡོད་དུ་ལྟ། དེ་བྱེད་ཡོང་དུས་ཤེས་རབ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། ཤེས་རབ་དེ་ཤུགས་ཆེ་རུ་འགྲོ་བ་ཡིན་ན། ཕར་ཕྱོགས་ཀྱི་མི་ཤེས་པ་དེ་ཤུགས་ཆུང་རུ་འགྲོ་བ་དེ་ཆོས་ཉིད་ཆགས་བསྡད་ཡོད་རེད། ད་གིན་ཞུས་པ་ནང་བཞིན་བྱས་ནས། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཤེས་རབ་དེ་ཡར་རྒྱས་བཏང་ཡ་གལ་ཆེན་པོ་རེད། ཤེས་རབ་ཡར་རྒྱས་བཏང་བ་ལ་ཨ་ནི་ཡང་ང་ཚོ་སློབ་སྦྱོང་བྱེད་དགོས་ཡོད་རེད། སློབ་སྦྱོང་མ་བྱས་ན་ཤེས་རབ་ཡར་རྒྱས་འགྲོ་ཐུབ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་སློབ་སྦྱོང་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱི་ཡོངས་